ཨི་སི་རལ་དང་ཧ་མ་སི་ཀྱི་བར་ལ་གྷ་ཛའི་ནང་གི་དམག་འཁྲུག་དང་། ཡུ་ཀེ་རེན་གྱི་ནང་ལ་ཨུ་རུ་སུའི་བཙན་འཛུལ་འདི་གཉིས་ནི། རིང་མིན་ཌོ་ནལ་ཊམ་དང་ཁོང་གིས་ཨ་མི་རི་ཀ་དང་པོར་འཇོག་པའི་ཕྱི་འབྲེལ་སྲིད་བྱུས་དེ་ཉིད་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་དུ་ཕྱིར་ལོག་བྱས་པའི་སྐབས་སུ། རྒྱལ་སྤྱིའི་རྒྱབ་ལྗོངས་ཀྱི་གནས་ཚུལ་གལ་ཆེན་དེར་འགྱུར་རྒྱུ་ཡིན་པ་རེད། Nothing will stop me from keeping ངས་མི་མང་ཚོ་ལ་ཁས་ལེན་བྱས་པའི་ཁ་ཚིག་འདི་དག་ལག་ལེན་བསྟར་རྒྱུ་ཡིན། ང་ཚོས་ཨ་མི་རི་ཀ་འདི་བཞིན་བསྐྱར་དུ་བདེ་འཇགས་དང་སྟོབས་ཤུགས་ཅན་དང་། དར་རྒྱས་འབྱོར་ལྡན་དང་རང་དབང་ལྡན་པ་ཞིག་ཏུ་འགྱུར་རྒྱུ་ཡིན། ཌོ་ནལ་ཊམ་གྱི་སྲིད་འཛིན་ལས་དུས་དེ་རིང་མིན་ཕྱི་ཟླ་དང་པོའི་ཚེས་20ཉིན་མོ་འགོ་འཛུགས་གནང་རྒྱུ་ཡིན་ཀྱང་། ཁོང་གིས་ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་དང་། ཡུ་ཀེ་རེན་གྱི་སྲིད་འཛིན་ཝོ་ལོ་ཏི་མིར་ཛེ་ལན་སི་ཀི་ཐེ་བའི་རྒྱལ་སྤྱིའི་དབུ་ཁྲིད་ཁག་ཅིག་དང་བཀའ་མོལ་གནང་ཟིན་ཡོད་པ་རེད། ཌོ་ནལ་ཊམ་གྱིས་ཨུ་རུ་སུའི་སྲིད་འཛིན་ཕུ་ཏིན་དང་བཀའ་མོལ་གནང་ཡོད་པའི་གནས་ཚུལ་རིམ་པ་ཞིག་ཐོན་པ་དེ་དག་ལ་ཨུ་རུ་སུ་གཞུང་གི་ཕྱོགས་ནས་ངོས་ལེན་བྱེད་ཀྱི་མེད་པ་རེད། ཌོ་ནལ་ཊམ་གྱིས་འོས་བསྡུའི་སྐབས་སུ་དམག་འཁྲུག་དེ་དག་འཕྲལ་མྱུར་དུ་མཚམས་འཇོག་བྱ་རྒྱུའི་ཁས་ལེན་གནང་ཡོད་པ་ལྟར། སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་བྱས་པ་ཡིན་ན། ཁོང་གིས་དེ་ལྟར་གནང་རྒྱུར་རེ་འདོད་ཆེན་པོ་གནང་བཞིན་པ་རེད། When it comes to the Middle དཀྱིལ་ཤར་མངའ་ཁུལ་གྱི་དམག་འཁྲུག་གི་ཐད་ལ་དམག་འཁྲུག་འདི་འཕྲལ་མྱུར་དུ་མཚམས་འཇོག་བྱེད་དགོས་པའི་བརྡ་འཕྲིན་ཞིག་གཏོང་རྒྱུ་དང་། ཡུ་ཀེ་རེན་གྱི་ཐད་ལ་དམག་འཁྲུག་མཚམས་འཇོག་བྱེད་དགོས་ཞེས་བརྗོད་ཀྱི་རེད། འོན་ཀྱང་ཌོ་ནལ་ཊམ་གྱིས་དམག་འཁྲུག་འདི་དག་མཚམས་འཇོག་ཇི་ལྟར་བྱ་རྒྱུའི་ཐབས་ཇུས་གསལ་བཤད་གནང་མེད་ཀྱང་། ཨ་མི་རི་ཀས་ཡུ་ཀེ་རེན་ལ་ཨ་སྒོར་ཐེར་འབུམ་མང་པོའི་རོགས་རམ་གནང་བཞིན་པ་འདི་དག་ལ་ཁོང་གིས་སྐྱོན་བརྗོད་ཡང་ཡང་གནང་གི་ཡོད་པ་རེད། དམག་འཁྲུག་འཕྲལ་དུ་མཚམས་འཇོག་བྱ་རྒྱུར་ཡུ་ཀེ་རེན་གྱི་མངའ་ཁོངས་ས་ཆ་4%བློས་གཏོང་བྱེད་དགོས་ཆགས་སྲིད་ཀྱང་། ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིས་དེ་ལྟར་གནང་རྒྱུར་མོས་མཐུན་གནང་རྒྱུ་དེ་ཁག་པོ་ཡིན་པ་རེད། Мы хотим справедливо ང་ཚོས་དམག་འཁྲུག་འདི་ལ་དྲང་བདེན་གྱི་མཇུག་སྡོམ་ཞིག་གི་རེ་བ་བྱེད་ཀྱི་ཡོད། དམག་འཁྲུག་འཕྲལ་དུ་མཚམས་འཇོག་བྱ་ཐབས་ཤིག་གི་གོ་དོན་དེ་ནི་ཕམ་ཉེས་གྱོང་གུན་རེད། དེའི་བར་ན་བྱང་ཀོ་རི་ཡ་ཡིས་དམག་མི་ཆེད་གཏོང་བྱས་ཏེ་ཨུ་རུ་སུ་ལ་རོགས་རམ་བྱེད་བཞིན་པ་འདི་ཡིས་ཀོ་རི་ཡ་ཕྱེད་གླིང་གི་ཐོག་ལ་འཁོན་འཛིན་ཇེ་ཆེར་འགྲོ་བཞིན་པའི་ཁར། ཡུ་ཀེ་རེན་ནང་གི་དམག་འཁྲུག་འདི་ཡིས་རྒྱལ་སྤྱིའི་ཡུན་ཕམ་སྲིད་དོན་གྱི་གནས་བབ་ཐོག་ལ་ཤུགས་རྐྱེན་ཆེན་པོ་བྱེད་སྲིད་པ་རེད། དེ་དང་ཕྱོགས་མཚུངས་ཌོ་ནལ་ཊམ་གྱིས་གདོང་ལེན་བྱེད་དགོས་པའི་གནད་དོན་གཞན་ཞིག་ནི་ཨི་ཟི་རལ་དང་འབྲེལ་བ་དེ་ཡིན་པ་དང་། ཨི་ཟི་རལ་གྱིས་ད་ལྟའི་སྐབས་འདི་ལ་ཨི་རན་གྱི་མཐུན་ཕྱོགས་སྒྲིག་འཛུགས་ཏེ། གྷ་ཛའི་ནང་གི་ཧ་མ་སི་གཅིག་པུ་མ་ཡིན་པར་ལེ་པ་ནན་གྱི་ནང་ལ་ཧེ་ཛི་བུ་ལ་དང་མཉམ་དུ་མེ་འཕེན་མཚམས་འཇོག་བྱ་རྒྱུའི་ཚབ་ལ་རྒྱ་སྐྱེད་ཀྱི་དམིགས་ཡུལ་ཞིག་འཛིན་གྱི་ཡོད་པ་རེད། אנחנו רואים עין בעין ང་ཚོས་མཐོང་གསལ་ལྟར་ཨི་རན་གྱིས་ཕྱོགས་མང་པོའི་ཐོག་ལ་ཉེན་ཁ་ཆེན་པོ་བཟོ་བཞིན་པ་རེད། དེ་དང་ཕྱོགས་མཚུངས་ཨི་ཟི་རལ་གྱི་མདུན་དུ་ཞི་བདེ་དང་རྒྱ་སྐྱེད་ཀྱི་གོ་སྐབས་ཆེན་པོ་ཞིག་མཐོང་གི་འདུག་ཌོ་ནལ་ཊམ་གྱིས་དམིགས་བསལ་རྒྱ་ནག་གི་ཐོག་ལ་ཚོང་འབྲེལ་གྱི་ཐད་གྱོང་སྒྲིག་བྱེད་རྒྱུའི་ཁས་ལེན་གནང་ཡོད་པ་རེད། ཞི་ཅིན་ཕིན་གྱིས་ཌོ་ནལ་ཊམ་ལ་འོས་འདེམས་རྒྱལ་ཁ་ཐོབ་པར་འཚམས་འཕྲིན་དེའི་ནང་ལ། ཡུལ་གཉིས་ཀྱི་དབར་ལ་བརྟན་ལྷིང་དང་རྒྱུན་སྲིང་གི་འབྲེལ་བ་འཛིན་རྒྱུའི་རེ་བ་ཞིག་བཏོན་ཡོད་པ་རེད། 习近平主席 ཞི་ཅིན་ཕིན་གྱིས་ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་དང་ཨ་མི་རི་ཀར་མཉམ་འབྲེལ་གྱི་ཐོག་ནས་ཁེ་ཕན་དང་འཐབ་འཁྲུག་གི་ཐོག་ནས་གྱོང་གུན་ཡོང་གི་ཡོད་པ་དེ་གསལ་སྟོན་བྱས་ཡོད་རེད། དེ་བཞིན་ཌོ་ནལ་ཊམ་གྱིས་ཕྱི་མི་གནས་སྤོ་བའི་ཐོག་ལ་དམ་དྲག་དང་ཁྲིམས་མཐུན་ཡིག་ཆ་མེད་པའི་གནས་སྤོ་བ་རྣམས་ཕྱིར་འབུད་གཏོང་རྒྱུའི་ཁས་ལེན་གནང་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོ་ཁོང་གི་ལས་དུས་སྔ་མའི་སྐབས་སུ་ཨ་མི་རི་ཀའི་ཕྱི་མི་གནས་སྤོ་དང་ས་མཚམས་བཀོད་འདོམས་ཀྱི་གཙོ་འཛིན་ཟུར་པ་ཀྲོམ་ཧོ་མན་ས་མཚམས་བདེ་སྲུང་གི་སྤྱི་ཁྱབ་པར་བསྐོ་བཞག་གནང་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།